བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ང་ད་མཐོང་གི་མེད་ཧ་མ་སོང་ར། ང་དེ་འདྲ་ཅིག་ལ་བསྡད་ཡོད་ར། ཁ་པར་བཞག་ས་ཡག་པོ་མི་འདུག་ཨ་ནི་ཚང་མ་ལ་བདེ་པོ་ཡིན་ཤག་རེད། ཨ་ནི་ང་ཡང་བདེ་པོ་བསྡད་རྒྱུ་ཡིན། ཨ་ནི་ངས་དེ་རིང་བརྙན་ཐུང་འདི་ད་ང་ད་ག་ལབ་དགོས་རེད། བཟོ་སྙིང་ཞེ་པོ་བྲོ་སོང་ར། སྔོན་མ་ནས་ངས་བཟོ་དགོས་ད་བསམ་བསྡད་ར། ཡིན་ནའི་ངས་ཀྱི་ད་ལབ་ཡ་ད་མང་པོ་ལབ་ཡོད་ར། སྐད་ཆ་ག་ལབ་ཡ། ཡིན་ནའི་ཡང་ང་ད་དེ་རིང་ད་ང་དམིགས་བསལ་འདིའི་སྐོར་ལ་བཤད་དགོས་བསམ། ག་རེ་སྐོར་ལ་བཤད་དགོས་བསམ་ལབ་ན། མི་ཁ་ཤས་ཀྱིས་ང་ལ་དྲི་བ་ད་ག་ལབ་དགོས་རེད། གནག་སེམས་ལབ་ན་རེད། ད་ཁ་ཤས་ཀྱིས་ང་ལ་དེ་སྐྱོན་བརྗོད་འདྲ་བོ་ཅིག་མང་པོ་འདྲ་བོ་ཅིག་རག་སོང་ར། ད་སྐྱོན་བརྗོད་འདི་ལ་ངས་ཀྱིས་ང་རང་གིས་ད་ལན་རྒྱག་ཡ་མེད་ར། ཡིན་ནའི་ང་རང་གིས་ད་འདི་བྱུང་སྟངས་དང་འདི་སྐོར་ལ་ང་རང་བཤད་དགོས་བསམ་སོང་ར། ཨ་ནི་ཁ་ཤས་ཀྱིས་གོ་བ་ལོག་པ་འཐེན་མཁན་དེ་ཚོ་ཆེད་དུ་ཡིན་ད་ལོ། བོད་ཁྱིམ་སློབ་གྲྭ་ལབ་ཡ་འདི་ད་བོད་ཁྱིམ་ལབ་ན་ཡང་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ། ཨ་མ་རྗེ་བཙུན་པད་མ་རོ། ཨ་ནི་བོད་གཞུང་ཐུགས་རྗེ་བཀའ་དྲིན་ལ་ལྟ་ནས་ཡོ། ཨོ་ནི་ཁོ་རང་ང་དཔེ་བཀའ་དྲིན་ཆེན་པོ་ཚོར་གྱི་ཡོད་ར། བོད་ཁྱིམ་སློབ་གྲྭ་ཡོ། ད་ང་བོད་ནས་སླེབས་ནས་གསར་འབྱོར། བོད་ནས་གསར་འབྱོར་སླེབས་ནས་ང་དེ་དུས་ཆུང་ཆུང་ཞེ་པོ་རེད་ར། ཆུང་ཆུང་ནས་བྱས་ནས་ང་ད་བོད་ཕྲུག་ཁྱིམ་སྡེ་སྣེ་ལེན་ཁང་། སྣེ་ལེན་ཁང་ནས་ད་བོད་ཕྲུག་ཁྱིམ་སྡེ་བཏང་དགོས་ར། སློབ་གྲྭ་ལ་བཏང་དགོས་ར། ཨོ་ནི་ཁོ་རང་TCV སློབ་གྲྭ་ལབ་ན་ཨོ་ནི་ཁོ་རང་བཀའ་དྲིན་ཆེན་པོ་ཞེ་པོ་ཚོར་གྱི་ཡོད། ང་རང་གཏིང་མོ་ཟ་ནས་སླེབས་རྒྱུ་ཅིག་རེད་ར། ང་རང་ཚོ་བོད་ནས་སླེབས་དུས་གསར་འབྱོར་སླེབས་དུས་ཙམ་པ་ལ། ཨ་ནི་ན་གོན་ཡ་མེད། ན་གས་ཀུ་ཅི་མེད། བོད་ནས་གས་ཀུ་ཅི་འཁྱེར་ཡ་མེད། དྲང་པོ་ཤོད་ར། ད་དེ་རྒྱ་གར་ལུང་པ་སླེབས། ཨ་ནི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དང་ད་དེ་མ་ལས་ཀ་བྱེད་མཁན་སྒང་ལ་ཡག་པོ་རེད་བ། མི་མང་པོ་ཡག་པོ་མང་པོ་ཡོད་ར། དེ་ཚོ་ཐུགས་རྗེ་བཀའ་དྲིན། བོད་གཞུང་ཐུགས་རྗེ་བཀའ་དྲིན། དེ་ཚོ་གི་བཀའ་དྲིན་ལ་ལྟ་ནས་ཨོ་ནི་ཁོ་རང་སློབ་གྲྭ་ནང་ལོགས་ལ་སོ་སོ་ག་པར་འགྲོ་ན་ད་ག་ལབ་དགོས་རེད། འགྲོ་ཆོག་ཆོག་རོ། ཨ་ནི་སློབ་སྦྱོང་བྱེད་ན་བྱེད་ཆོག་ཆོག་ཨོ་ནི་ཟ་ཡ་བཏུང་ཡ་ཡིན་ན་ཟ་ཆོག་ཆོག་ཨོ་ནི་གོན་ཡ་ག་རེ་ཡིན་ན་ཡོ། དེ་འདྲས་ཀྱི་ག་ལབ་དགོས་རེད། མཐུན་རྐྱེན་ཡག་པོ་ཞིག་ཨོ་ནི་ཁོ་རང་ང་ཚོ་ལ་བཅར་བྱུང་ར། ཨོ་ནི་བཀའ་དྲིན་ཆེན་པོ་ཚོར་གྱི་ཡོད། དེ་འདྲས་བཀའ་དྲིན་ག་ལབ་ཆེན་པོ་མེད་ལབ་ཁ་ནས་ཐོན་ས་ཡ་མ་རེད་རོ། དེ་འདྲས་ག་རེ་ལབ་དགོས་རེད། མི་ཁྲེལ་མེད་དེ་འདྲས་མེད་རོ། ང་རང་ཚོ་བཀའ་དྲིན་ཡིན། བཀའ་དྲིན་འདི་ཚོ་ཡ་ང་རང་ཚོ་ཚོར་ཡ་དེ་གལ་ཆེན་པོ་རེད་ར། ང་རང་ཚོ་བོད་ཁྱིམ་ནས་སློབ་གྲྭ་ནང་སློབ་སྦྱོང་བྱེད་མཁན་མང་དག་ཅིག་ཡོད་ར། མང་པོ་ཅིག་གིས་དེ་འདྲའི་ཚོར་གྱི་ཡོད་རེད་ར། ང་རང་ཚོ་བཀའ་དྲིན་རྗེས་ལན་བྱེད་ཐུབ་ཀྱི་ཡོད་མ་རེད་དེ། ཡིན་ཡང་ང་རང་ཚོ་བཀའ་དྲིན་ཚོར་བ་དེ་ཙམ་གྱིས་ཞེ་པོ་རེད་བསམ་གྱི་འདུག་ར། ང་རང་ཚོ་ད་ཁ་མ་བཏང་ན་ཡོད། ང་རང་ཚོ་བཀའ་དྲིན་ཚོར་ཡ་དེ་དཔེ་ད་ག་ལབ་དགོས་རེད། གལ་ཆེན་པོ་རེད་བསམ་གྱི་འདུག་ར། ང་རང་ལ་དཔེ་ཆ་བཞག་ན་ད་སློབ་གྲྭ་ནས་སློབ་གྲྭ་ནང་ལོགས་ལ་ཆ་བཞག་ན་ང་རང་བོད་ནས་སླེབས་དུས་ཙམ་པ་ལ་ད་ཟ་ཡ་བཏུང་ཡ་སྒྲིག་ཆས་གོན་ཡ་ག་རེ་ཡིན་ན་ཚང་མ་ཡོད། བོད་ཁྱིམ་སློབ་གྲྭས་གནང་རྒྱུ་རེད་ར། ང་རང་ཚོ་ད་དེ་འདྲ་ཕྱི་ལོགས་ཐོན་པ་ཡིན་ན་ཡང་སོ་སོ་ལས་ཀ་བྱེད་ཆོག་ཆོག་ཁ་ལག་འགྲོ་ཁ་ལག་ག་རེ་ཡིན་ན་ད་སོ་སོ་ཤེས་ཀྱི་འདུག་ཡ། དེ་ཚོ་ཚང་མ་ཡ་སློབ་གྲྭ་ནས་སྦྱང་རྒྱུ་ཞིག་ཡིན་ར། སློབ་གྲྭ་ནས་ང་རང་ཚོ་ད་སློབ་གྲྭ་ནང་ལོགས་ལ་ཁྱིམ་ཚང་ལ་ཡིན་ན་ཐབ་རེ་རྒྱུ་འདི་བྱས་ནས་ད་ང་རང་ཚོ་སོ་སོ་ལ་དེ་ཚོ་ད་ང་རང་ཚོ་མི་ཚེ་ནང་རྐང་པ་སྒང་ལ་ལངས་ཡ་ཆེད་དུ་བསླབ་དགོས་ར། དེ་ཚོ་བྱེད་བཅུག་དགོས་ར། དེ་འདྲས་བྱེད་སོ་སོ་གིས་བྱས་ཙང་སོ་སོ་དེ་འདྲ་ག་པར་འགྲོ་ན་ཡང་སོ་སོ་བྱེད་ཤེས་ཀྱི་མེད་ལབ་ཡ་མི་འདུག་ར། སོ་སོ་བྱེད་ཤེས་ཀྱི་འདུག་དྲང་པོ་ཤོད། དེ་ཚོ་ཚང་མ་སློབ་གྲྭ་ཐུགས་རྗེ་བཀའ་དྲིན་ལ་ལྟ་ནས་དངོས་གནས་བྱུང་རྒྱུ་ཅིག་ཡིན་ར། ཨ་ནི་ག་ལབ་དགོས་རེད། སློབ་གྲྭ་ལ་ཡོད་དུས་ཙམ་པ་ལ་ཨོ་ནི་ཁོ་རང་ང་རང་ཚོ་སྤུན་ཀྱག་ཡོད་མ་རེད། གུང་སེང་འགྲོ་ས་ཡོད་མ་རེད། ཨོ་ནི་ཁོ་རང་མིག་ཟུང་གསོལ་རས་ལབ་ནས་ཨོ་ནི་ཁོ་རང་གོས་ལོག་གོན། ཨ་ནི་ཇུ་ཏ་ཨོ་ནི་ཁོ་རང་འགན་ཡག་པོ་ཅིག་གནང་སོང་ར། དེ་འདྲས་བོད་ཁྱིམ་བཀའ་དྲིན་ཆེན་པོ་དེ་ཡིན་ར། ཨོ་ནི་ཁོ་རང་འདི་མ་ཟད་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨོ་ནི་ཁོ་རང་དེ་འདྲས་ཀྱི་མཐུན་རྐྱེན་འཛོམས་པོ། ཨོ་ནི་ཁོ་རང་ག་པར་འགྲོ་ན་ཡང་སྐད་རྒྱག་རྒྱག་ར། དེ་འདྲས་འགྲོ་ཅིག་བཀའ་དྲིན་ཚོར་མཁན་བུ་མོ་ཞིག་ཡིན་ར། དེ་འདྲས་བཀའ་དྲིན་མ་ཚོར་མཁན་ཅིག་མེད་ར། དེ་འདྲ་ཁ་ཤས་ཀྱིས་ང་ལ་ལབ་ཡི་འདུག་ང་དེ་རིང་ལབ་སྙིང་བྲོ་སོང་ར། བོད་ཁྱིམ་བཀའ་དྲིན་ཆེན་པོ་ག་ཚོད་ཟིན་མེད་ར། ཨ་ནི་སློབ་གྲྭ་ཁ་ཤས་ནང་ལོགས་ལ་ལབ་ཡི་འདུག་ཡ། སློབ་གྲྭ་ནང་ལོགས་ལ་སྤུ་གུ་སྤུ་གུ་ལ་བརྙས་བཅོས་བྱེད་མཁན་མང་པོ་ཡོད་རེད། ང་ཡི་གོ་མྱོང་ཡོད། ང་སློབ་གྲྭ་དུས་ལ་དཀའ་ངལ་མང་པོ་འཕྲད་སོང་། ང་ཅོ་ཅོ་འདི་གིས་རྫོགས་སོང་། ང་འདི་བྱས་སོང་། ང་གཉིས་བྱས་སོང་ལབ་མཁན་ང་ཡི་གོ་མྱོང་ཡོད། ང་རང་ལ་ཡང་སྤུ་གུ་བརྙས་བཅོས་བྱེད་མྱོང་ཡོད་ར། བརྙས་བཅོས་བྱེད་མཁན་མང་པོ་ཡོད་རེད། ཡིན་ན་ཡང་སྤུ་གུ་སྤུ་གུ་ལ་བརྙས་བཅོས་བྱེད་མཁན་ད་ང་རང་ད་ང་འགྲོ་ཆ་བཞག་ན་སུ་ཇཱ་སློབ་གྲྭ་ནས་འཚར་ལོངས་བྱེད་རྒྱུ་ཅིག་ཡིན་ར། སུ་ཇཱ་སློབ་གྲྭ་ནས་ད་འཚར་ལོངས་བྱེད་རྒྱུ་ཞིག་ཡིན་ར། སློབ་གྲྭ་ནས་བོད་ཁྱིམ་སུ་ཇཱ་སློབ་གྲྭ་ནས་འཚར་ལོངས་བྱེད་རྒྱུ་ཅིག་ཡིན། སློབ་གྲྭ་གི་རྒན་ལགས་སྒང་ནས་ཡོད། དབུ་འཛིན་ནས་བྱས་ནས་ཨོ་ནི་ཁོ་རང་ཡག་པོ་ཞེ་དྲག་ཡོད། ང་རང་ལ་ཡང་ད་སྤུ་གུ་སོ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 ་རེད་ར། བསམ་བློ་བཏང་སྟངས་སྤུ་གུ་སོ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 ་ཁ་ལོ་ཚོ་མ་ཚོ་ཅིག་རེད། ང་ནི་ཨོ་ནི་ཁོ་རང་སློབ་གྲྭ་ལ་ཨོ་ནི་ཁོ་རང་རྒན་ལགས་ཧང་སང་ཡག་པོ་འདུག་ཨོ་ནི་ཁོ་རང་དེ་འདྲ་ཆ་བཞག་ན་ངེད་ཀྱི་བུ་མོ་གོ་པལ་པུར་སློབ་གྲྭ་འགྲོ་གོ་ར། ཨོ་ནི་ཁོ་རང་བཀའ་དྲིན་ཆེན་པོ་ཡིན་ར། བོད་ཁྱིམ་ཡོད། ནི་རེ་ཁ་ལོ་ཕིས་ལབ་ན་ཕུལ་སྤྲད་དགོས་མེད། ཨོ་ནི་ཁོ་རང་ཆེད་ཅག་ཨོ་ནི་ཁོ་རང་ག་བ་རྒན་ལགས་དེ་ཚོ་གོ་པལ་པུར་ལ་ངའི་སྤུ་གུ་གི་སློབ་གྲྭའི་སྐད་ཆ་ཤེས་ཀྱི་ཡོད་ད། གོ་པལ་པུར་ལ་དཔེ་ཆ་བཞག་ན་ར་བ། དངོས་གནས་རྒན་ལགས་ཡི་གེ་ད་ལ་སློབ་སྤྱི་ལ་ཡིན་དོ། དངོས་གནས་ཁོ་ར་སེམས་ཤུགས་སྤུ་གུ་ལ་འདི་ག་རེ་སྦྱང་དགོས་འདུག་འདི་ག་རེ་བྱེད་དགོས་འདུག་ཁ་སང་ག་རེ་བསླབ་དགོས་འདུག་ར། སློབ་སྤྱི་གཅིག་པོ་མ་རེད། འོ་ལ་རྒན་ལགས་འདི་ཚོ་ཨིན་འདྲ་སེམས་ཤུགས་འདུག་དངོས་གནས་ཁོ་རང་ཡོད། དངོས་གནས་ཁོ་རང་ང་ཧོན་རེ་ཞིག་ཐོས་སོང་ར། ཨ་ནི་ཁོར་ཡུག་འདི་ཚོ་དཔེ་ཡག་པོ་སློབ་གྲྭ་ཡོད། དངོས་གནས་ཁོ་རང་ཡག་པོ་ཞེ་པོ་ཚོར་སོང་། དེ་འདྲ་ཡིན་ན་ང་རང་བཀའ་དྲིན་ཚོར་གི་ཡོད། ང་རང་འོ་ནས་ང་རང་སུ་ཇཱ་སློབ་གྲྭ་དངོས་གནས་བཀའ་དྲིན་ཆེན་པོ་ཡོད། འདི་ནང་བཞིན་གྱི་བོད་ཁྱིམ་འདི་ལ་ལྷག་བཀའ་དྲིན་ཆེན་པོ་ཡོད་ར། ང་རང་བུ་མོ་འགྲོ་སའི་སློབ་གྲྭ་དངོས་གནས་ཁོ་རང་རྒན་ལགས་ཨིན་འདྲ་ཧང་སང་ཡག་པོ་འདུག་དངོས་གནས་ཁོ་རང་ཡོད། ཁྱིམ་ཚང་ཨ་མ་ཡིན་ན་དཔེ་ཡག་པོ་ཞིག་ཁྱེར་སོང་བ། དྲང་པོ་ཤོད་ང་རང་དངོས་གནས་བསོད་ནམས་ཅིག་རེད་བསམ་གྱི་འདུག་ར། ད་མི་གཞན་པ་དེ་ཚོས་ཚོར་གྱི་ཡོད་ཀྱི་ར། ང་དེ་མ་ཚད་ཚོར་སོང་། ང་རང་གི་ཚོར་བ་ཤེས་ཀྱི་ཡོད་ར། ཚོར་བ་ཤེས་ཀྱི་ཡོད་ར། ཁ་ཤས་ཀྱིས་ང་ལ་ཁྱོད་བོད་ཁྱིམ་བཀའ་དྲིན་ཚོར་གྱི་མི་འདུག་ག་རེ་ཚིག་ཅིག་སྡུག་ཅག་ཅིག་བེད་སྤྱོད་བཏང་ས། ང་ཁ་ནས་དེ་འདྲ་དོན་ཁག་པོ་ཡོད་ར། ང་རླུང་ཞི་བའི་ལངས་ན་སྨོན་ཏེ་དེ་འདྲས་བེད་སྤྱོད་བཏང་གི་མེད། དྲང་པོ་ཤོད་ཚིག་དེ་ཡོད། ཚིག་དེ་ང་རང་ཚོ་དུས་རྒྱུན་དུ་མི་ཚང་མ་བེད་སྤྱོད་བཏང་གི་རེད་དེ། ཡིན་ན་ང་དེ་འདྲ་བེད་སྤྱོད་བཏང་གི་མེད། དེ་བེད་སྤྱོད་བཏང་མཁན་དེ་ཡོད། ངེད་ཀྱི་ཁ་སང་མཆན་ནང་ལ་བྲིས་དུས་ཙམ་པ་ངས་ལམ་སང་བི་ལོག་བྱས་ཡོད་ར། ང་དེ་འདྲའི་ཚིག་དེ་འདྲས་ཡོད་བེད་སྤྱོད་བཏང་ར། ང་རྣམ་རྟོག་ཟ་ཡོད་དེ་ངས་ལམ་སང་བི་ལོག་བྱས་ཡོད། སོ་སོ་ཧ་གོ་ཡོད་ར། ཧ་གོ་ཡོད་རེད། སབ་སི་ཀ་རེབ་དེ་བྱེད་ན་བྱེད་མ་བྱེད་ན་ངས་བརྙན་ཐུང་ལྟ་ན་ལྟ་མ་ལྟ་ང་ལ་ཡོད་ཁྱད་པར་སྤུ་ཙམ་མི་འདུག་མི་དེ་འདྲས་ཀྱི་ཚིག་དེ་འདྲས་བྲིས་མཁན་དང་མི་དེ་འདྲས་ཁ་ལོ། བསམ་བློ་ཁ་ལོ་ཡག་པོ་བཏང་མ་ཐུབ་ནས་ཡོད། དེ་འདྲའི་ལབ་མཁན་དེ་ཚོ་ལ་ཡང་ང་ལན་རྒྱག་དགོས་རྒྱུ་མཚན་མི་འདུག་ཨ་ནི་འོ་དེ་བྱས་ནས་ཨ་ནི་ང་དེ་རིང་བོད་ཁྱིམ་བཀའ་དྲིན་ཆེན་པོ་ག་ཚོད་ཡིན་མིན། ང་རང་གི་ང་རང་ལ་བཀའ་དྲིན་ཆེན་པོ་ག་ཚོད་ཡིན་མིན་སྐོར་ལ་དེ་མ་བཤད་པ་ཡིན་རོ། ངའི་བུ་མོ་ནས་བྱས་ནས་ཡོད་སློབ་གྲྭ་ནང་ལོགས་ལ་ཁོ་ཚོ་གི་ད་དཔེ་ཆ་ན་སློབ་སྤྱི་འགྲོ་དཔེ་ཆ་བཞག་ན་ཁོ་ཚོ་གི་སློབ་སྤྱི་ཡོད། ཨིན་འདྲ་སེམས་ཤུགས་འདུག་སྤུ་གུ་ལ་ག་རེ་ལབ་དགོས་འདུག་ཨ་མ་སེམས་ཤུགས། བོད་པའི་སྤྱི་ཚོགས་ནང་ལོགས་ལ་དེ་འདྲས་དགོས་ར། ང་རང་ཚོ་བོད་པའི་མི་དེ་ག་འདྲས་བཟོ་དགོས་འདུག་སྤུ་གུ་དེ་ག་འདྲས་བཟོ་དགོས་འདུག་སྤུ་གུ་དེ་སློབ་སྦྱོང་ག་འདྲས་བསླབ་དགོས་འདུག་ཨིན་འདྲས་ཀྱི་སེམས་ཤུགས་འདུག་དངོས་གནས་ཁོ་ར་དེ་འདྲས་རྒན་ལགས་ཅིག་འདུག་ར། དངོས་གནས་ཁོ་ར་དེ་འདྲས་གཅིག་པོ་མ་རེད་ར། ང་ད་ལྟ་སློབ་གྲྭ་ནང་ལོགས་ལ་རྒན་ལགས་དང་ཁྱིམ་ཚང་ཨིན་འདྲས་ཡག་པོ་འདྲ་ཁྱེར་བྱུང་ར། དངོས་གནས་ཁོ་ར་ང་རང་བསོད་བདེ་རེད་བསམ་གྱི་འདུག་ར། དངོས་གནས་ཁོ་ར་སློབ་གྲྭ་ནང་བརྙས་བཅོས་བཤད་མཁན་ཡོད་རེད། ཆུང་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 སྤུ་གུ་དེ་ལ་ཡོད་རེད། ཡིན་ནའི་ཕར་ཚུར་སྐད་ཆ་བཤད་ནས་འགྲིག་འགྲོ་གི་རེད། སྤུ་གུ་ལ་སྐད་ཆ་བཤད། སྤུ་གུ་ཕ་ལོ་ཆོ་བསླབ་བྱ་རྒྱབ། ཕ་ཡི་བསླབ་བྱ་མ་འགྲིག་ན་དེའི་ཕ་མ་ལ་ལབ་ར། གཅིག་གཅིག་ལ་ཡོང་སྲིད་ཀྱི་ར། ང་འགྲོ་ཡིན་ན་སོ་སོ་བུ་མོ་ལ་བརྙས་བཅོས་འགྲོ་བཤད་མཁན་འགྲོ་ཡིན་ན་ཡོད། བཤད་མཁན་འགྲོ་ཡིན་ན། བཤད་མྱོང་ཡོད་ར། ཡིན་ནའི་ད་ང་ལབ་དགོས་ད་ཡོད་མ་རེད་དེ། བཤད་མྱོང་ཡོད། ཡིན་ནའི་ངེད་ཀྱི་བུ་མོ་དེ་ལ་ལབ་ཡོད། བུ་མོ་དེ་བསླབ་བྱ་རྒྱབ། བུ་མོ་དེ་མ་འགྲིག་ན་དེ་ཕ་མ་ལ་ལབ་ཡ་གལ་ཆེན་པོ་རོ་ཡ། ཕ་མ་གིས་མ་འགྲིག་ན་དེ་ཡ་ཞུ་དགོས་བསམ་ཡ་ཅིག་ཞི་བའི་ཅིག་ཡང་རྙོག་དྲ་ཆེན་པོ་ཞི་བའི་ཆགས་ན་ནི་ང་རང་ཚོ་ཞུ་ས་ཡོད་ར། གོ་རིམ་གོ་རིམ་ཞུ་ས་ཡོད་རེད། ང་རང་ཕར་བསླབ་བྱ་རྒྱབ། སྤུ་གུ་ཕ་ཡི་ལས་ཆོ་དེ་སྤུ་གུ་དེ་སྤུ་གུ་རེད། སྤུ་གུ་སྤུ་གུ་ད་ཡོང་སྲིད་ཀྱི་རེད་ར། ག་རེ་ཡིན་ན་ཡོང་མ་སྲིད་པ་མ་རེད། སློབ་གྲྭ་ལ་ཡ་སྤུ་གུ་ལ་འགྲེལ་བཤད་རྒྱབ་ན་སྤུ་གུ་མགོ་ཚུགས་ར། སྤུ་གུ་མགོ་ཚུགས་ན་ནི་ཅིག་ཡང་བསྐྱར་ཡང་བསྐྱར་བྱེད་རེད་བསམ་གྱི་མི་འདུག་ར། འོ་དེ་འདྲས་འགྲོ་རེད་ར། ང་རང་ཚོ་བོད་ཁྱིམ་འདི་ང་དཔེ་བཀའ་དྲིན་ཆེན་པོ་ཚོར་གྱི་ཡོད། བཀའ་དྲིན་མ་ཚོར་བ་མེད། ཁ་ཤས་ཤིག་འདུག་བོད་ཁྱིམ་བཀའ་དྲིན་ཚོར་གྱི་མི་འདུག་གཅིག་བྱས་གཅིག་བྱས་ཤིག་འདུག་ཁྱོད་ཚོ་གི་བསམ་བློ་བཏང་སྟངས་ནོར་རེད། ཧ་གོ་ས། བསམ་བློ་བཏང་སྟངས་གོ་ཆེ་ལོག་རེད། ང་གཅིག་པོ་མ་རེད་ད། བོད་ཁྱིམ་ནས་ཐོན་མཁན་གྱི་སྤུ་གུ་ཚང་མ་གི་བཀའ་དྲིན་ཚོར་གྱི་རེད། སློབ་གྲྭ་ལ་ཁ་བཏང་གི་ཡོད་མ་རེད། བོད་ཁྱིམ་ལ་ཁ་བཏང་གི་ཡོད་མ་རེད། སློབ་གྲྭ་ནང་ཡོད་དང་བོད་ཁྱིམ་ནང་ཡོད་པའི་རྒན་ལགས་ཡག་པོ། རྒན་ལགས་འདི་འདྲས་ཡག་པོ་སྒང་ལ་ལས་ཀ་བྱེད་མཁན་ཡག་པོ་དེ་ཚོ་ལ་ཡང་ཁ་བཏང་གི་ཡོད་མ་རེད། ད་སོ་སོ་ལ་བྱུང་རྒྱུ་དེ་ལ་ད་ཁ་བཏང་གི་ར། མི་སུ་ཡིན་ན་ར། བྱུང་རྒྱུ་ང་འདི་བྱུང་སོང་ལབ་ན་སོ་སོ་དངོས་གནས་བྱུང་བའི་མི་དེ་གི་མིང་ཁོ་ར་བཏོན་ནས་དེ་ཚོ་ལ་ནི་དངོས་གནས་ཁོ་ར་ཁ་ལོ་རེད། ཁ་བཏང་ཡ་ཡིན་པ་ར། ད་སོ་སོ་དགའ་ཡོད་མ་རེད། དེ་སོ་སོ་ལ་བྱུང་རེད། བྱུང་ན་ད་ཁ་བཏང་ཡ་ཡིན་པ་ར་ཡ། ཡིན་ནའང་དེ་ཁ་ལོ་རེད། ང་འགྲོ་ཆ་ན་ཡང་ང་ཁ་བཏང་ཡ་སུ་བྱས་མེད། དྲང་པོ་ཤོད་ར། བོད་ཁྱིམ་ལ་ཁ་བཏང་དགོས་མེད། སློབ་གྲྭ་ལ་ཁ་བཏང་དགོས་མེད། དངོས་གནས་ཁོ་རང་རྒན་ལགས་དེ་ཚོ་ལ་ཁ་བཏང་མེད། རྩེ་གྲ་རྐྱང་རྐྱང་ཡིན། དངོས་གནས་གསུམ་རེད་ར་བ། ང་རང་སློབ་གྲྭ་ནང་ཡོང་ནས་བྱུང་རྒྱུ་ཅིག་ར་བ། ང་རང་སློབ་གྲྭ་བོད་ཁྱིམ་ནས་སླེབས་ནས་སླེབས་རྒྱུ་བུ་མོ་སློབ་ཕྲུག་ཅིག་ར་བ་ཡ། འོ་དེ་འདྲས་ཅིག་ཡིན་ར་བ། དེ་གོ་བ་ལོག་པ་མ་བཏང་རོགས་བྱེད་ལས། ང་དེ་ནས་ཤེས་ངེས་ཞི་བའི་འགྲོ་ཟེར་བ། དེ་ཚེ་ངས་ཤེས་ཡིན། སློབ་གྲྭ་བཀའ་དྲིན་ཆེན་པོ་དེ་གལ་ཆེན་པོ་ཡིན། ང་རང་ལ་ཡོ། དུས་ནམ་ཡང་བརྗེད་ཐབས་མེད། ང་རང་སྤུ་གུ་ཡི་སློབ་གྲྭ་ནང་ལ་ཧ་ཧུ་ཅན་ནས་ཚུད་ཟེར་བ། དངོས་གནས་གསུམ། ག་རེ་ཡིན་ན་ཕིས་དེ་འདྲའི་ཕུལ་སྤྲོད་དགོས་མེད། སློབ་གྲྭ་གཞན་པ་ཅིག་འགྲོ་ན་ཕིས་ཞེ་པོ་སྤྲོད་དགོས་འདུག་ཨ། དྲང་པོ་ཤོད་ར། ང་བོད་ཁྱིམ་གྱི་བཀའ་དྲིན་ལ་བརྟེན་ནས་དངོས་གནས་ཁོ་ར་ཕིས་ཞེ་འདྲ་སྤྲོད་དགོས་མི་འདུག་ག་བ་འགྲོ་ན་ཕ་གི་རྒན་ལགས་དེ་ཚོའི་སེམས་ཤུགས། སྤུ་གུ་དེ་ག་ཡར་རྒྱས་འགྲོ་ན་བསམ་སེམས་ཤུགས། ཟླ་བ་གཉིས་གུང་སེང་ལྟ་ད་ར། དངོས་གནས་སོ་སོ་རྒན་ལགས་དེ་ཚོ་ལྟ་ད། དངོས་གནས་ཁོ་ར་སོ་སོ་སྤུ་གུ་ནང་བཞིན་གྱི་སྤུ་གུ་དེ་ལ་ནང་ལས་ཁུ་དེ་བྱེད་དགོས་རེད། དེ་བྱེད་དགོས་རེད་ལབ་ནས་དངོས་གནས་ཁོ་ར་སེམས་ཤུགས་ཀྱི་ཡོད་ད་དེ་ཡར་རྒྱས་འགྲོ་ན་བསམ་གྱི་རོ་ཡ། གཞན་པ་མི་བྱེད་ན་ཨ་ཁོ་ར་ག་རེ་བྱེད་ན་བྱེད། ངའི་ལས་ཀ་ནི་ཚར་སོང་། སློབ་སྦྱོང་ལས་དེ་ང་གུང་སེང་རེད། གུང་སེང་དེ་ཡིན་ལབ་ཡོད་ར། སུ་ཡིན་ན་ཡོད། དེ་འདྲས་མིན་པ། དངོས་གནས་སེམས་ཤུགས་ཀྱི་སློབ་སྦྱོང་ལབ་པས་དང་ཨ་ནི་ག་རེ་བསྐུར་དགོས་འདུག་སྒྲུང་ཡིན་ན་སྒྲུང་དེབ་ སྒྲུང་དེབ་ཀྱི་མིང་བསྐུར་ཡས་དང་ནང་ནས་འདི་ག་རེ་ལབ་དགོས་འདུག་དེ་འདྲས་ཀྱི་སེམས་ཤུགས་ཀྱི་རྒན་ལགས་དེ་འདྲས་བྱུང་སོང་ར། དེ་དམིགས་བསལ་ང་རང་ད་ང་རང་བུ་མོ་ལ་ཡི་བྱུང་ཙང་ངས་དེ་མ་བཤད་གོ་ར། ཨ་ནི་དེ་འདྲས་ཀྱི་རྒན་ལགས་སེམས་ཤུགས་བྱེད་མཁན་མང་པོ་ཡོད་རེད། དེ་ཚོ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡོད་ར། ཨ་ནི་སློབ་གྲྭ་ནང་ལ་ཡོད་པའི་གི་རྒན་ལགས། ཨ་ནི་བཀའ་དྲིན་ཅན་གྱི་རྒན་ལགས་དང་ཨ་ནི་ཚང་མ་ལོ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ། ཁྱོད་རྣམ་པའི་བཀའ་དྲིན་དེ་ངའི་བུ་མོ་ང་ཡི་བུ་མོ་ང་དང་ང་འདྲ་བའི་བོད་ཁྱིམ་སློབ་གྲྭ་ནང་གི་འཚར་ལོངས་བྱུང་བའི་གི་ནི་སློབ་མ་རྣམས་ཀྱི་ཚབ་བྱས་ནས་ཁྱེད་རྣམ་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ལབ། ཁྱོད་རྣམ་པ་ནི་སྐུ་ཚེ་རིང་བ་དང་ཡོ། ཨ་ནི་སྐུ་ཚེ་ལ་བར་ཆད་མེད་པ་ཤོག་ཟེར་ལབ་ཡོད་རོ། ཨ་ནི་ཚང་མ་ལ་ཚེ་རིང་། ཚང་མ་ལ་ཞུ་ངོ་།